རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་རྒྱལ་ཡོངས་ཀྱི་གྲོང་ཁྱེར་ཆེ་ཁག་ཏུ་མི་མང་བོ་ཕོན་ཆེན་ཞིག་འཛོམས་ནས། རྒྱ་ནག་དམར་ཤོག་ཚོགས་པས་ཏོག་དབྱིབས་ནད་ཡམས་གཙང་སེལ་དམ་དྲག་གི་སྲིད་ཇུས་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དམར་ཤོག་ཚོགས་པ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། སྤྱི་ཚོགས་དྲ་ལམ་ནང་ཁྱབ་བཞིན་པའི་བརྙན་ཐུང་ནང་དུ། ངོ་རྒོལ་བ་མི་མང་པོ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པ་ཕམ་པར་རྒྱག་དགོས། ཞི་ཅིན་ཕིང་ཕམ་པར་རྒྱག་དགོས་པའི་ངོ་རྒོལ་གྱི་འབོད་སྒྲ་སྒྲོག་བཞིན་ཡོད་པ་དང་། དེ་ནི་རྒྱ་ནག་གི་སྲིད་ཇུས་དྲག་པོའི་འོག་ཏུ་རྒྱ་ནག་གི་འགོ་ཁྲིད་ལ་ཐད་ཀར་ཡོངས་གྲགས་ཀྱི་ཐོག་ནས་ངོ་རྒོལ་བྱས་པའི་གནས་ཚུལ་མཐོང་དཀོན་པ་ཞིག་ད་ཐེངས་བྱུང་ཡོད་པ་དེ་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་ནས་བོད་མི་ཞིག་གིས་བརྗོད་ན། ལྷ་སའི་མི་མང་ཁག་ཅིག་གིས་ད་ནི་རྒྱ་མི་རིགས་ཨ་ཆུ་ཨུ་ཐུག་ནས་སྲིད་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། དེ་དངོས་གནས་ཡག་པོ་རེད། དེ་སྔོན་ལྷ་སའི་ནང་དུ་ཡོད་པའི་རྒྱ་རིགས་ཚོས་ཀྱང་སྲིད་གཞུང་ལ་ངོ་རྒོལ་བྱས་པའི་རྗེས་སུ། རྒྱ་རིགས་མང་བོ་ཞིག་རིམ་པས་རྒྱ་ནག་ལ་ཕྱིར་ལོག་ཏུ་བཅུག་པས། ངོ་རྒོལ་གྱི་ལས་འགུལ་དེ་ང་ཚོ་བོད་མི་ཚོས་སྤེལ་མ་དགོས་པར། རྒྱ་མི་རིགས་རང་ཉིད་ཀྱིས་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ན། དེ་བས་ཀྱང་ནུས་པ་ཐོན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་ཡོང་གི་ཡོད་པར་ཡིད་ཆེས་གནང་གི་འདུག་ལ། ལྷ་སའི་མི་མང་ཚོ་ལ་སེམས་འགུལ་ཆེན་པོ་ཐེབས་འདུག་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། རྒྱ་ནག་རྒྱལ་ཡོངས་ཀྱི་གྲོང་ཁྱེར་ཆེ་ཁག་ཏུ་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་ལ། རྒྱ་ནག་གི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་སངས་རྒྱས་སྐྱབས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། ཐོག་མ་ལ་བཀྲ་ཤིས་བདེ་ལེགས། སངས་རྒྱས་སྐྱབས་ལགས། ད་ང་ཚོས་མཁྱེན་གསལ་དེ། ཉེ་ཆར་རྒྱ་ནག་གི་ས་ཁུལ་མང་པོ་ཞིག་ནས་དམིགས་བསལ་སློབ་མ་ཚོ་གི་སྣེ་ཁྲིད་ནས་ནི་རྒྱ་ནག་གི་གུང་ཁྲན་ཏང་དང་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་བཞིན་པ་རེད། ངོ་རྒོལ་འདི་བྱུང་སྟངས་ཡིན་པ་ཡིན་ན་ར། ཞིན་ཅང་ནང་དུ་ད་ཏོག་དབྱིབས་ནད་ཡམས་ཀྱི་སྐོར་ལ་སྲིད་ཇུས་དམ་དྲག་ཡོད་པ་དང་། ཨ་ནི་ཁྱིམ་སྡོད་བཀའ་རྒྱ་གི་འོག་ཏུ་ད་ཁང་བརྩེགས་ཆེན་པོ་ཅིག་གི་ནང་ལ་ཅིག་མེ་ཤོར་དུས་སྒང་ལ། ཨ་ནི་དེའི་སྒོ་ལ་སྒོ་ལྕགས་བརྒྱབ་ཡོད་པ་ལ་བརྟེན་ནས་ཕྱི་ལོགས་ཐོན་མ་ཐུབ་པའི་མི་མང་པོ་ཅིག་གྲོངས་པ་རེད། ཨ་ནི་དེ་ལ་ད་ཧྲང་ཧའེ་གྲོང་ཁྱེར་འདི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་སྤེལ་ནས་ངོ་རྒོལ་དེ་བྱུང་ཤག་ཨ་ནི་ཁྱེད་རང་གི་ད་ཐེངས་ཀྱི་སྤྱི་ཡོངས་ཀྱི་ངོ་རྒོལ་འདི་སྐོར་ལ་ག་རེ་དགོངས་ཀྱི་འདུག་རེད་ལ། ད་ད་རེས་ཀྱི་ངོ་རྒོལ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ངོ་མ་ཡིན་ན་ང་ཚོ་ཅིག་ད་ཅིག་མི་ལ་རང་དབང་མི་འདུག་དེ་ཟེར་ན། མི་སྒེར་བ་སོ་སོ་གི་མི་གཅིག་གཅིག་ཞིག་མི་མང་པོ་ཅིག་གིས་ཚོར་གྱི་ཡོད་མ་རེད། སོ་སོ་གི་རང་དབང་དེ་ལ་ཅིག་རང་དབང་ལ་དཀའ་ངལ་འཕྲད་ཡ་དེ་ཚོར་གྱི་ཡོད་མ་རེད། ད་ད་རེས་ནད་ཡམས་ཀྱི་རྐྱེན་གྱིས་རྒྱ་ནག་གཞུང་གིས་ད་བཀག་སྡོམ་བྱེད་དུས་སྐབས་སུ་མི་རེ་རེ་གི་ཨ་ནི་རང་དབང་ལ་ཕོག་ཐུག་འགྲོ་ཡོང་དུས་སྒང་ལ། ད་རང་དབང་མེད་ན་ཨ་ནི་ད་དཀའ་ངལ་ག་འདྲ་ཅིག་ཡོད་ན་དེའི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཡོད་ཡ་དེ་གསལ་བོ་རེད། ད་སྤྱིར་བཏང་འདིའི་སྔོན་ལ་ནད་ཡམས་ཀྱི་རྐྱེན་གྱིས་ས་ཆ་མང་པོ་ནས་ངོ་རྒོལ་ཆུང་ཆུང་མང་པོ་ཅིག་བྱས་རེད་དེ། ད་རེས་ཀྱི་ནང་བཞིན་འདི་འདྲ་ཤུགས་ཆེན་པོ་མ་ཡོང་ཡ་དང་། ད་ད་ལྟ་ནད་ཡམས་ཀྱི་ཅིག་དམ་དྲག་འདི་ཤུགས་ཆེ་དྲགས་ནས། ཨ་ནི་དུས་ཚོད་མང་དྲགས་ནས། ད་མི་མང་གི་དངོས་གནས་དྲང་གནས་ཀྱི་རང་དབང་། མིའི་གི་རང་དབང་དང་མིའི་གི་ཐོབ་ཐང་དེ་མེད་ན་ད་དཀའ་ངལ་ཆེན་པོ་ཅིག་ཡོད་ཡ་དེ་ཚོར་ཡ་དང་། ཨ་ནི་འདི་འདྲ་གི་རང་དབང་དང་འདི་འདྲ་གི་ཐོབ་ཐང་དང་དེ་མེད་པ་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་རེད་ཟེར་ནས། ད་ལྟ་ནད་ཡམས་ལ་རྐྱེན་བྱས་ནས་ངོ་རྒོལ་བྱེད་ཡ་གི་འབོད་ཚིག་དེ་ཡོང་དགོས་ཡ་ཡང་ཨ་ནི་དེ་ལ་ཐུག་ཡོད་རེད་བསམ་གི་ལགས། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན། ད་རྒྱ་ནག་གི་ཁྱོན་ཡོངས་ན་མི་སོ་སོ་ལ་རང་དབང་མེད་དུས་སྒང་ལ་ཨ་ནི་རང་བཞིན་གྱི་ད་ངོ་རྒོལ་ཅིག་བྱུང་གི་ཡོད་རེད། ད་བོད་ཀྱི་ཅིག་ས་ཁུལ་དང་ཤིན་ཅང་ས་ཁུལ། གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་མཚོན་ན་ངོ་རྒོལ་རབ་དང་རིམ་པ་ཅིག་བྱས་ཡོད་རེད། ཡིན་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ནས་ད་ཕྱི་ལོ་1989་ལོ་གི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གྱི་རྗེས་ནས་ད་ཐེངས་ཀྱི་འདི་གཞི་རྒྱ་ཆེན་པོ་ཅིག་ལ་ཚང་མ་ངོས་འཛིན་བྱེད་ཀྱི་འདུག་ད་འདི་ཡིན་པ་ཡིན་ན་ར་ཅིག་ད་ག་ཟིག་དོན་དག་གཅིག་གི་སྒང་ངོ་རྒོལ་བྱེད་ཡ་དེ་འདྲ་མ་རེད། ཁོ་ཚོ་གི་ད་ཏོག་དབྱིབས་ནད་ཡམས་ལ་རྐྱེན་བྱས་ནས་ནི་རྒྱ་ནག་གུང་ཁྲན་ཏང་དང་ཞི་ཅིན་ཕིང་གོ་གནས་ནས་ཕབ་དགོས་ཟེར་ནས། ད་ཐད་ཀར་ཅིག་ཆབ་སྲིད་ཀྱི་མི་སྣ་ལ་ཅིག་ཁ་གཏད་བྱེད་ཡ་དེ་འདྲ་ཅིག་རེད་བ། རེད་ལ། ད་འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་དཀའ་ངལ་འཕྲད་ཡ་དེ། དཀའ་ངལ་འཕྲད་ཡ་གི་ཁུངས་དེ་ཡོང་ས་དེ་རྒྱ་ནག་གཞུང་དང་ཨ་ནི་ཞི་ཅིན་ཕིང་གཙོས་ཀྱི་ཨ་ནི་དེ་ནས་ཡོང་རྒྱུ་རེད་བ། དེ་གཅིག་བྱས། དེ་ནས་ད་གང་གི་པེ་ཅིན་ནས་རྒྱལ་ཡོངས་འཐུས་མི་ཚོགས་ཆེན་20འི་སྐབས་སུ་ངོ་རྒོལ་ཅིག་བྱེད་རྒྱུ་གི་དེ་གི་ཤུགས་རྐྱེན་དང་དེ་གི་རྒྱུན་དེ་མར་ཡོང་ནས། ད་ད་རེས་ངོ་རྒོལ་བྱེད་པའི་སྐབས་སུ་ལ་རང་དབང་དགོས། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒེར་གཅོད་མི་དགོས་ཟེར་ཡ་གི་ད་ཆབ་སྲིད་གི་འབོད་ཚིག་དེ་ཚོ་ཨ་ནི་ངོ་མ་ངོ་རྒོལ་དེ་གི་རྒྱུན་དེ་མར་མཐུད་ནས་ཨ་ནི་ད་ལྟ་མར་ཡོང་རྒྱུ་ཡིན་པ་ཅིག་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་གི། རེད། ད་ད་ཐེངས་ཀྱི་ངོ་རྒོལ་འདི་ལ་ཡང་དམིགས་བསལ་དོ་སྣང་བྱེད་དགོས་པ་ཅིག་གི་མི་ག་རེ་བྱེད་ཀྱི་འདུག་ཟེར། སློབ་ཕྲུག་དང་ངོ་རྒོལ་བྱེད་མཁན་དེ་ཚོ་གི་ཅིག་ངོ་རྒོལ་བྱེད་ཡ་གི་རྣམ་པ་གསར་གཏོད་རང་བཞིན། དཔེར་ན་ཁོ་རང་ཚོ་གི་ཤོག་གུ་དཀར་པོ་ཅིག་ལག་པ་བཟུང་བྱས་ནས་ག་རེ་ཟེར་དགོས་པ་ཟེར། ང་ཚོ་ཤོག་གུ་སྒང་ཡི་གེ་བྲི་ཡ་གི་ཐོབ་ཐང་ཡོད་པ་མ་རེད་ཟེར། དེ་སྒང་ལ་གཏམ་བརྗོད་རང་དབང་མེད་ཡ་ཟེར་ཡ་དེ་མཚོན་གྱི་འདུག་ད་ག་ནང་བཞིན་ཅིག་ཨང་རྩིས་གི་ཅིག་འགྲོ་ལུགས་ཅིག་གི་སྒང་ནས། ད་དབྱིན་ཇིའི་སྒང་ཡིན་ན་ཧྥི་རི་ཌམ་མན་ཟེར། དེ་ལ་ཧྥི་རི་མན་ཟེར་ནས་དེའི་གི་རྟགས་ཐོན་པ་གི་ཆེད་དུ་མི་ཚང་མ་རང་དབང་ཐོབ་དགོས་ཟེར། དེ་འདྲའི་གི་ཅིག་གསར་གཏོད་རང་བཞིན་གྱི་ངོ་རྒོལ་བྱེད་ཡ་དེ་ལ་རྒྱལ་སྤྱིའི་སྒང་ནས་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་རེད་ལ། ད་དེ་ངོ་རྒོལ་བྱེད་སྟངས་གི་ཐབས་ཤེས་དང་། བེད་སྤྱོད་བྱེད་ཡ་དྲིལ་བསྒྲགས་ད་འདི་ག་རེ་ཟེར་སྤྱི་ཚོགས་དྲ་རྒྱ་སྒང་ལ་སྤེལ་ཡ་གི་དེ་ཚོ་ཚང་མ་ད་ང་ཚོས་ལྟ་བསྡད་ན་མི་རབས་གསར་པ། སློབ་ཕྲུག་དང་མི་རབས་གསར་པ་གི་ལག་རྩལ་གསར་པ་ཁོ་རང་ཚོ་ལ་དབང་སྒྱུར་བྱེད་མཁན་གི་རྒྱ་ནག་དམར་ཤོག་གི་དབང་སྒྱུར་བྱེད་མཁན་གི་ལག་ཆ་དང་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་གི་ལག་རྩལ་དེ་ཚོ་བེད་སྤྱོད་བྱས་ནས་ཕྱིར་ར་ད་ཁོ་རང་ཚོ་ངོ་རྒོལ་བྱེད་སྟངས་དང་ངོ་རྒོལ་བྱེད་སྟངས་གི་རྣམ་པ་དང་ངོ་རྒོལ་བྱེད་ཡ་གི་དེ་ཁྱབ་བསྒྲགས་བྱེད་ཡ་ལ་ཨ་ནི་ད་དེང་རབས་གི་ལག་རྩལ་དེ་བེད་སྤྱོད་བྱས། ཨ་ནི་དེའི་སྒང་ལ་གཞོན་གཞོན་ཁོ་རང་ཚོའི་ལས་འགུལ་སྤེལ་ཡོང་དུས་སྒང་ལ་ཁོ་རང་ཚོ་གི་དུས་རབས་འདི་དང་མཐུན་པ། ཁོ་རང་ཚོ་གཞོན་གཞོན་ཚོ་གི་ཅིག་གོ་རྟོགས་ཐོབ་ཡ་ངོས་འཛིན་ཐུབ་ཡ་གི་རྣམ་པ་སྒང་ནས་ཨ་ནི་ལས་འགུལ་སྤེལ་གི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་བསམ་གི། ལགས་སོ། ད་རྩ་བའི་ཆ་ནས་ངོ་རྒོལ་ཅིག་སྤེལ་དུས་སྒང་ལ་རྒྱ་ནག་གི་འགོ་ཁྲིད་ཚོ་སེམས་ཁྲལ་ཆེན་པོ་ཞིག་ཡོང་གི་ཡོད་རེད། དཔེར་ན་ད་ཉེ་ཆར་རྒྱ་ནག་གི་ཚོགས་ཆེན་ཐེངས་20པ་ཚོགས་ནས་ད་ཞི་ཅིན་ཕིང་གི་དབང་ཆ་བརྟན་པོ་ཆགས་རེད་ཟེར་ཡོངས་གྲགས་ཀྱི་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ར་ད་རྒྱ་ནག་གི་འགོ་ཁྲིད་ཁག་གི་ནང་ན་ཅིག་ལྟ་བ་མ་མཐུན་པ་དེ་འདྲའི་མང་པོ་ཅིག་ཡོང་གི་རེད། ཡོང་གི་ཡོད་རེད་ཟེར་ནས་ད་གསར་འགྱུར་བརྒྱུད་ལམ་ཁག་ཡོང་གི་ཡོད་རེད། ད་ཁྱེད་རང་གིས་ད་ལྟ་ད་ལྟའི་སྒང་ལ་ཅིག་ཞི་ཅིན་ཕིང་ལ་ཞེད་སྣང་ག་འདྲ་ཅིག་ཡོང་གི་ཡོད་རེད། ངོ་རྒོལ་དེ་གི། ད་ཞི་ཅིན་ཕིང་ལ་བྱས་ན་ཁོ་རང་གིས་ད་ལྟ་གི་ད་ཁྲིམས་འགལ་གི་ད་ཁོ་རང་ཚོ་གི་དམར་ཤོག་གི་སྒྲིག་འཛུགས་གི་སྒང་ནས་བཤད་ན་ཁོ་རང་ད་ཁྲིམས་འགལ་གི་སྒང་ནས་ཨ་ནི་ལས་ཡུན་གསུམ་པ་དེ་བཟུང་ཡ་དང་ད་ནང་བཞིན་ད་ངོ་རྒོལ་ཅིག་བྱེད་དུས་སྒང་ལ་མི་མང་གི་ངོ་རྒོལ་ཅིག་བྱེད་དུས་སྒང་ལ་ད་ཞི་ཅིན་ཕིང་གཙོས་ཀྱི་དམར་ཤོག་གི་སྒྲིག་འཛུགས་ནང་ལ་ཡོད་ཡ་ཚང་མ་ཞེད་སྣང་ཅིག་བྱེད་གི་ཡོད་ཡ་དེ་གསལ་བོ་རེད། ད་དམར་ཤོག་གི་སྲིད་དབང་ལ་ཅིག་འཐུས་ཤོར་འདྲ་བོ་ཤོར་ཡ་ཡང་ན་དེ་ལ་དཀའ་ངལ་ཅིག་འཕྲད་ན་ད་དམར་ཤོག་ཚོགས་པའི་ནང་ན་ཡོད་ཡ་མི་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡིན་པ་དེ་ཁོ་ཚོས་ཚོར་གི་ཡོད་རེད། དེ་འདི་སྒང་ལ་ད་ངས་དཔེ་ཅིག་བཞག་གོ། ངོ་མ་ང་ཚོ་སློབ་གྲྭ་ཆེན་མོ་ནས་ཡོད་དུས་ང་ཚོ་རྒྱ་ཡིག་དགེ་རྒན་ཅིག་ཡོད། ཁོ་རང་གིས་དེ་བཤད་ཡ་རེད། ང་ཚོ་ད་ང་ཚོ་སློབ་ཕྲུག་ཚང་མ་བོད་པ་རེད། ཨ་ནི་ཁོ་གདོང་པ་བསྟན་ནས་ཁྱོད་ཚོ་གྲངས་ཉུང་མི་རིགས་ཚང་མ་ངོ་རྒོལ་བྱས་ན་ང་ཚོ་ཤི་གི་མ་རེད། ང་ཚོ་མཚན་གཅིག་ལ་ཚང་མ་བསད་བཞག་ན་ང་ཚོ་བསད་ཐུབ་ཡ་དེ་འདྲ་གི་ནུས་པ་ཡོད། ང་ཚོ་ཤི་ཡ་དེ་ང་ཚོ་གྱེན་ལངས་བྱེད་ས་དེ་ང་ཚོ་རྒྱ་མི་མང་ཡིན། རྒྱ་མི་མང་ཉི་མ་གཅིག་ལ་འགུལ་སྐྱོད་བྱེད་ཀྱི་ཉི་མ་ད་ང་ཚོ་གུང་ཁྲན་ཏང་ང་ཚོ་རྒྱལ་ཁབ་འདི་དཔེ་དེ་རྩ་མེད་འགྲོ་ཡ་གི་ཉེན་ཁ་དེ་ཏན་ཏན་ཡོང་གི་རེད་ཟེར་ཡ་དེ་རེད། ད་རྒྱ་ནག་མི་མང་གི་ངོ་རྒོལ་བྱས་དངོས་གནས་དྲང་གནས་ད་རེས་ནང་བཞིན་གྲོང་ཁྱེར་མང་ང་ནས་དེ་འདྲ་ལངས་བྱས་ན་ད་རྒྱ་ནག་དམར་ཤོག་ལ་ཧ་ཅང་གི་ཁོ་རང་གི་སྲིད་གཞུང་དེ་ད་དབང་ཆ་དེ་གནས་ཐུབ་མི་ཐུབ་ལ་འཇིགས་སྣང་ཆེན་པོ་ཅིག་ཡོད་ཡ་གསལ་བོ་རེད། ད་ལྟ་ཁྱེད་རང་གསུང་བ་ནང་བཞིན་རེད། ད་གྲངས་ཉུང་མི་རིགས་ཀྱི་ངོ་རྒོལ་རབ་དང་རིམ་པ་ཞིག་ཡོད་ན་རྒྱ་ནག་ཁྱོན་ཡོངས་ནས་ངོ་རྒོལ་བྱེད་ཡ་དེ་ད་ཧ་ཅང་ཉུང་ཉུང་རེད། ད་ལྟ་ཅིག་བྱུང་དང་བྱུང་བཞིན་པ་རེད། ད་ངོ་རྒོལ་འདི་གི་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་གི་རེད་བསམ་གི་འདུག་ཁྱེད་རང་། ད་སྤྱིར་བཏང་འདིའི་ཁ་ཕྱོགས་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ལ་ང་ཚོ་བོད་མི་རིགས་གཙོས་ཀྱི་ད་མི་རིགས་ཅིག་ཁོ་རང་གི་དབང་སྒྱུར་འོག་ལ་ཡོད་ཡ་གི་ཚོགས་སྡེ་སུ་གཅིག་ན་ངོ་རྒོལ་བྱས་ན་རྒྱ་ནག་དམར་ཤོག་ལ་ཡོད་ཡ་གི་ཐབས་ཇུས་གཅིག་འདྲ་ཡོད་མ་རེད། ད་ཁོ་རང་ཚོ་ག་དུས་ན་དེ་ལག་བསྟར་བྱས་ཡོད་རེད། ལག་བསྟར་དེ་ག་རེ་ཡིན་ན་སྤྱིར་བཏང་ད་དྲག་པོའི་སྒང་ནས་འཇིགས་སྣང་སྐུལ་ཡ་དང་ཨ་ནི་བཙན་དབང་གི་མ་ད་ནན་ཡ་དེ་ཁོ་རང་གི་ད་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གི་གཅིག་གི་ད་ལས་སྟངས་འདྲ་བོ་ད་སྲོལ་རྒྱུན་ཟེར་ན་ད་ཁོ་རང་ཚོ་གི་བྱེད་སྟངས་དེ་རེད། དེ་འདི་སྒང་ལ་ད་མུ་མཐུད་དུ་འདི་འདྲ་གི་ག་རེ་ཟེར་དགོས་རེད། མི་མང་པོ་གྲོང་ཁྱེར་མང་པོ་ནས་འདི་འདྲ་ལངས་ནས་ཤུགས་ཆེན་པོ་ཆགས་ཡིན་ན་ད་རྒྱ་ནག་དམར་ཤོག་གཞུང་གི་ཐེན་ཨན་མིན་ནས་དོན་རྐྱེན་བྱུང་བ་ནང་བཞིན་མེ་མདའ་དང་དྲག་པོའི་སྒོ་ནས་དྲག་གནོན་བྱེད་ཡ་ཉེན་ཁ་ཅིག་མཐོང་གི་འདུག་ད་ཡིན་ན་ཡང་རྒྱ་ནག་དམར་ཤོག་གིས་ད་ལྟ་དེ་འདྲ་མ་ཆགས་ཡག་ཆེད་དུ་ཡང་ཁོ་རང་ཚོ་གི་ཅིག་ད་ག་རེ་ཟེར་དགོས་རེད། གནས་སྐབས་རིང་ང་ཅིག་ཞི་བ་དང་ཨ་ནི་ད་ཅིག་ཐབས་ཤེས་གཞན་དག་ཐད་ནས་དེ་འདྲ་གི་ད་ཡང་བསྐྱར་ལངས་གི་མ་བཅུག་ཡ་གི་དེ་འདྲ་བྱེད་ཡ་གི་ཐབས་ཤེས་ཅིག་ད་གོ་ཡ་ད་ལྟ་བེད་སྤྱོད་བྱེད་གི་ཡོད་ཡ་འདྲ་བོ་ཞིག་འདུག་ད་རྒྱ་ནག་གི་ངོ་ལོག་ཡིན་ན་འདྲ་རྒྱ་ནག་གི་ངོ་རྒོལ་བྱེད་ཡ་གི་ངོ་མ་གི་ཉམས་མྱོང་བ་དེ་ན་ཆ་ངོ་ཆུང་ངུ་དེ་ཚོ་དཀའ་ངལ་གཅིག་ཡོད་རེད། ཅིག་ང་ཚོ་དམིགས་ཡུལ་འདི་འགྲུབ་ཡ་བར་དུ་ངོ་རྒོལ་བྱེད་གི་ཡིན་ཟེར་ཡ་དེ་འདྲ་ལས་འགུལ་མང་པོ་ཅིག་བྱུང་ཡོད་མ་རེད། དཔེར་ན་ང་ཚོ་ཕོགས་སྤྲད་གི་མི་འདུག་ཟེར་མི་སྟོང་ཕྲག་མང་པོ་འཛོམས་ཡིན་ན་ར་ཨོ་ད་ང་ཚོ་ཕོགས་སྤྲད་གི་ཡིན་ཟེར་ད་ཁོ་ཚོ་ཕྱིར་འགྱངས་བྱེད་ཡ་དང་དཔེ་དེ་དེའི་སྒྲིག་གཞི་དེ་འགྱུར་བ་གཏོང་ཡ་དང་ཡང་ན་དམར་ཤོག་གཞུང་ཁོ་རང་འགྱུར་བ་གཏོང་ཡ་གི་ག་རེ་ཟེར་དགོས་ར་དམིགས་ཡུལ་དེ་འདྲ་བཟུང་ནས་ངོ་རྒོལ་བྱེད་ནི་དཔེ་དཀོན་པོ་རེད། ད་ད་རེས་ཡིན་ན་ཡང་ནད་ཡམས་ལ་རྐྱེན་བྱས་ནས་ནི་ངོ་རྒོལ་གྱིས་ངོ་རྒོལ་དེའི་ནང་ལོགས་ལ་ཨ་ནི་དམར་ཤོག་ཚོགས་པ་ཕམ་པར་བཟོ་རྒྱུ་ཡ་ཨ་ནི་ཞི་ཅིན་ཕིང་མར་འབབ་དགོས་ཟེར་ཡ་གོ་གནས་ནས་མར་འབབ་དགོས་ཟེར་ཡ་དེ་འདྲ་གི་ད་ཆབ་སྲིད་གི་སྐད་ཆ་དེ་ཚོ་སླེབས་ཡོང་དུས་སྒང་ལ་ཁོ་ཆབ་སྲིད་གི་ངོ་བོ་འགྲོ་གི་ཡོད་ཡ་ད་དཔེ་རྒྱ་ནག་དམར་ཤོག་གཞུང་གི་ཤེས་གི་ཡོད་རེད། ད་རྒྱ་ནག་གཞུང་གིས་མི་ཚོགས་ཅིག་འཛོམས་པ་ཙམ་གྱིས་ཁོ་ཚོ་སེམས་ཁྲལ་ཆེན་པོ་ཡོད་རེད། དེ་འདྲའི་སྒང་ལ་ད་འདི་ཤུགས་ཆེ་རུ་འགྲོ་ན་ཉེན་ཁ་འདྲ་བོ་འཕྲད་ན་ཁོ་རང་ཚོ་གི་ད་དེའི་སྒང་ལ་མེ་མདའ་བསྐོར་ཡ་གི་དེའི་གི་ཉེན་ཁ་དེ་ཆེན་པོ་ཡོད་རེད། ད་ཡིན་ན་ད་ལྟ་གི་ངོ་རྒོལ་བྱེད་ཡ་གི་དེ་ཤུགས་ག་འདྲ་ཅིག་ཆགས་གི་རེད། མི་ཚོགས་དང་གྲོང་ཁྱེར་ག་ཚད་ཅིག་ལ་ཁྱབ་གི་རེད་ཟེར་ཡ་གི་དེ་གནད་འགག་ཅིག་ཆགས་གི་ཡོད་རེད་བསམ་གི། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ང་ཚོས་ཧ་གོ་བ་ཡིན་ན་ད་ངོ་རྒོལ་དེ་གྲོང་ཁྱེར་ཕལ་ཆེར་18ཅིག་སློབ་གྲྭ་ཆེན་མོ་100ལྷག་གི་ནང་ངོ་རྒོལ་དེ་ཁྱབ་བསྡད་ཤག་ད་ཡིན་པ་ཡིན་ན་ཁྱེད་རང་གིས་ད་ལྟ་གསུངས་པ་རེད། རྒྱ་ནག་གི་འགོ་ཁྲིད་དེ་ཚོའི་ཞེད་སྣང་ཆེ་ཤོས་དེ་ཡིན་ན་ངོ་རྒོལ་འདི་ཤུགས་ཆེ་རུ་འགྲོ་གི་ཟེར་ཡ་དེ་རེད། ད་དེ་ལ་བརྟེན་ནས་རྒྱ་ནག་གཞུང་ཕྱོགས་ནས་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ངོ་རྒོལ་དེ་བྱུང་མ་ཐག་ཏུ་ཟླ་བ་11པའི་ཚེས་27གྱི་ཉིན་ཁར་རྒྱ་ནག་ཤེས་རིག་ལྷན་ཁང་གི་ཚོགས་འདུ་ཅིག་ཚོགས་ནས། ཨ་ནི་ད་ཐེངས་ཀྱི་ངོ་རྒོལ་འདི་ཡིན་ན་ཕྱིའི་རྒྱལ་ཁབ་ནས་ངན་སྐུལ་བྱས་ཡ་རེད། ཨ་ནི་སློབ་ཕྲུག་དེ་ཚོ་ར་ངོ་རྒོལ་བྱེད་མཁན་དེ་ཚོ་ཕྱི་ཕྱོགས་ལ་འབྲེལ་བ་དེ་གཅོད་དགོས་པ་རེད་ཟེར། དེ་འདྲའི་གི་ཚོགས་འདུ་གཅིག་ཚོགས་པ་ཟེར་གནས་ཚུལ་དྲ་སླེབས་ཤག་ད་ག་ནང་བཞིན་ད་དེ་རིང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་བཤད་ན། ད་སློབ་ཕྲུག་གང་ག་ཨ་ནི་ངོ་རྒོལ་མ་བྱེད་རོགས་བྱེད། ཨ་ནི་སོ་སོ་གི་ནང་ལ་ཕེབས་རོགས་བྱེད། ཕར་ཚུར་འགྲོ་ཡ་གི་མེ་འཁོར་དང་དེ་འདྲའི་གི་རིན་མེད་ཀྱི་སྒང་ནས་གོ་སྒྲིག་བྱེད་ཀྱི་ཡིན་ཟེར། དེ་འདྲའི་གི་ད་ཐབས་ཤེས་མང་པོ་ཞིག་སྤྱད་ནས་གང་ལྟར་ཀྱང་འདི་ཞི་འཇམ་བྱེད་ཡ་གི་ཨ་ནི་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། ཨ་ནི་དེ་ཁྱེད་རང་ག་རེ་དགོངས་ཀྱི་འདུག་རེད་ལ། ད་དེ་ངས་གོང་ནས་བཤད་ནོ་དེ་རེད། ཆེ་རུ་སོང་ནས་དངོས་གནས་གི་ཅིག་ད་སློབ་ཕྲུག་ཙམ་མ་ཡིན་པའི་མི་མང་ཚང་མ་འཛོམས་ནས་ད་ཤུགས་ཆེན་པོ་ཆགས་ནས་རྒྱ་ནག་དམར་ཤོག་ལ་དཀའ་ངལ་འཕྲད་ས་རེད་ཟེར་ན་ཁོ་ཚོ་དྲག་པོ་བེད་སྤྱོད་བྱེད་གི་རེད། ད་དེ་རྒྱ་ནག་དམར་ཤོག་ལ་ཐེ་ཚོམ་ཡོད་པ་མ་རེད། ད་ཡིན་ན་ད་ལྟ་གི་ཁ་རྩང་དེ་རིང་བར་དུ་བྱུང་ནོ་གི་ངོ་རྒོལ་འདི་ལ་ཕལ་ཆེར་དེ་འདྲ་གི་ཅིག་རྒྱལ་ཡོངས་ཚང་མ་ལངས་ཡོང་ཡ་གི་དེ་འདྲ་གི་ནུས་ཤུགས་ད་ལྟ་རང་ཐོན་ཡོད་པ་མ་རེད། དེ་འདི་སྒང་ལ་ད་ལྟ་ཅིག་གོང་ནས་གསུང་ཡ་ནང་བཞིན། ད་ཅིག་ཁྱོད་རང་ཚོ་ཕར་ནང་ལ་ལོག་ཤོག་ལོག་ད་ནི་ཅིག་ད་ཅིག་འགྲོ་རིན་འདི་ཚོ་ཁོ་ཚོ་གཏོང་གི་ཡིན་ཟེར་ཡ་དེ་རྒྱ་ནག་གཞུང་གི་ཡང་བྱེད་སྟངས་ཅིག་རེད། ད་ངོ་མ་1989ལོ་ངོ་རྒོལ་བྱེད་དུས་སྒང་ལ་ད་བར་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ན་ཡོད་པ་སློབ་མ་དེ་ཚོ་ཅིག་ད་ནང་ལ་ལོག་སོང་ན་འགྲིག་གི་རེད་ཟེར་དེ་ཁོ་ཚོ་ཐབས་ཤེས་དེ་འདྲ་འཐེན་ཡ་དེ་རེད། ད་ཡིན་ན་ཡང་ད་རྒྱ་ནག་དམར་ཤོག་ཅིག་གོང་ནས་བཤད་རྒྱུ་གི་རྒྱ་ནག་དམར་ཤོག་གཞུང་གི་ཅིག་ཕྱི་ལོགས་གི་ཤུགས་རྐྱེན་ཡོད་རེད། ཕྱི་རྒྱལ་གི་ནུས་ཤུགས་ཡོད་རེད་ཟེར་ཡ་ད་དེ་ཚོ་དཔེ་དེ། ད་ད་རེས་ཀྱི་ངོ་རྒོལ་འདི་ནི་མིན་པ་ད་གསལ་བོ་རེད། ཡིན་ན་རྒྱ་ནག་དམར་ཤོག་གཞུང་གི་ད་བོད་དང་ད་གྲངས་ཉུང་ཁོ་རང་གི་དབང་སྒྱུར་འོག་ལ་ཡོད་ཡ་སུ་གཅིག་གི་ངོ་རྒོལ་བྱས་ན་དེ་ལ་ཨ་ནི་ནུབ་ཕྱོགས་ཀྱི་སྟོབས་ཤུགས་ཟེར་ཡ་དང་ཡང་ན་ཅིག་རྒྱ་ནག་ལ་མ་དགའ་མཁན་གྱི་སྟོབས་ཤུགས་ཟེར་ཡ་དེ་ད་ཁོ་རང་ཚོ་གི་རྒྱུན་ལྡན་གྱི་ཅིག་འགན་དེ་ཕར་ཡོད་ཡ་གི་ཐབས་ཤེས་དེ་རེད། ད་ཡིན་ན་ར་དེ་ལ་འདི་སྤྱི་ཚོགས་དྲ་རྒྱ་སྒང་ན་ལན་ཡག་པོ་བྱས་འདུག་བ། མི་དེ་ཚོ་གི་བཤད་དུས་སྒང་ལ་ད་ཕྱི་རྒྱལ་གྱི་སྟོབས་ཤུགས་ད་གང་ཡོང་རྒྱུ། ཕྱི་རྒྱལ་གྱི་མ་རྩ་འཇོག་འདོད་ཚོ་ལ་དྲིས་ཚར་སོང་ཟེར། ད་ཕྱི་རྒྱལ་གྱི་སྟོབས་ཤུགས་དེ་ཚོ་ནང་ངས་ག་རེ་བྱས་ཡོད་རེད། ཁྱོད་རང་ཚོ་གི་སྨན་ཁང་གསར་བ་རྒྱག་རྒྱུ་གི་དེ་ནང་ལ་ཉར་གི་ཡིན་ཟེར་གི་རེད་ཟེར། ད་ཁོ་ཚོ་ཟུར་ཟ་གི་དེ་མང་པོ་ཐོན་ཡོང་གི་འདུག་དེ་འདི་ཆ་ནས་མི་མང་གི་གི་ནས་ངོ་མ་ཡིན་ན་དེ་འདྲ་དངོས་གནས་ཡིད་ཆེས་བྱེད་གི་ཡོད་རེད། བོད་ལྷ་ས་དང་ད་བོད་ཀྱི་ས་ཆ་ནས་ངོ་རྒོལ་རྒྱ་ནག་དམར་ཤོག་གཞུང་ངོ་རྒོལ་བྱས་ན་ཨ་ནི་ཏཱ་ལའི་རུ་ཚོགས་དང་དེ་ཚོ་གི་རྒྱ་ནག་ལ་ཁ་གཏད་གཅོག་མཁན་དེ་ཚོ་གི་བེད་སྤྱོད་བྱེད་གི་ཡོད་རེད་ཟེར་ན་ད་མི་མང་པོ་ཅིག་མགོ་འཐོམས་འདུག་ད་ད་རིང་འདི་ག་ནས་ཁོ་ཚོས་དེ་མགོ་སྐོར་བྱེད་མི་ཐུབ། དེ་འདྲ་སྐྱག་རྫུན་དེ་འདྲ་བསྒྲིགས་ནས་མགོ་སྐོར་བྱེད་མི་ཐུབ་ཡ་གསལ་བོ་རེད། ག་རེ་ན་མི་མང་ཁོ་རང་ཚོ་དཀའ་ངལ་ག་རེ་འཕྲད་ན་ཁོ་རང་ཚོ་གསལ་བོ་རེད་བ། དེ་འདི་སྒང་ལ་ད་ཡིན་ན་ཡང་རྒྱ་ནག་དམར་ཤོག་གཞུང་གིས་ཅིག་གོང་ནས་བཤད་ཡ་ནང་བཞིན་ཐབས་བརྒྱ་ཇུས་སྟོང་གི་ཆེ་ཡ་དེ་ཆུང་རུ་བཟོ་ཡ་དང་ཆུང་བ་དེ་དཔེ་དེ་ཆུང་མ་སོང་ཟེར་འགག་ཡ་དེ་ད་ཁོ་ཚོ་དཔེ་དེ་སྤྱི་ཚོགས་བརྒྱུད་ལམ་ཁག་ན་ཐབས་ཤེས་བསྟན་ནས་གནས་ཚུལ་དེ་འདྲ་ཁོ་ཚང་མ་མེད་ཡ་བཟོ་ནོ་དེ་བལྟས་ན་གསལ་བོ་འདྲ་བོ་ཅིག་རེད་ལགས། རེད། ད་ད་ལྟ་ཁྱེད་རང་གསུང་བ་ནང་བཞིན་གྱི་རྒྱ་ནག་ནས་འགོ་ཁྲིད་ག་རེ་ངོ་རྒོལ་འདྲ་བོ་ག་རེ་བྱུང་བ་ཡིན་ན་ར་དེ་ཅིག་ས་གནས་མི་མང་གི་བསམ་བློ་མིན་པ་འདྲ་བོ། ཕྱི་ལོགས་ནས་ཕྱི་རྒྱལ་གྱི་སྟོབས་ཤུགས་ཀྱིས་ངན་སྐུལ་བྱེད་ཡ་འདྲ་བོ་ཅིག་ད་དེ་སྔོན་མ་ནས་བཤད་བསྡད་ཀྱི་བ་རེད། ཕྱི་ལོ་1950འི་ནང་ལ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་དུས་སྒང་ལ་ར་ཨ་ནི་བོད་ལ་ཕྱིའི་རྒྱལ་ཁབ་ཀྱི་ཤུགས་རྐྱེན་ཡོད་རེད་དེ་ལབ་པ་རེད། དངོས་གནས་བྱས་ན་བོད་ན་ཕྱི་རྒྱལ་གྱི་མི་གསུམ་བཞི་ཅིག་མ་གཏོགས་ཡོད་པ་མ་རེད་སྐབས་དེ་ལ། ད་ད་ལྟ་ཡིན་པ་ཡིན་ན་ར་རྒྱ་ནག་ནང་ནས་ག་རེ་བྱུང་བ་ཡིན་ན་ཕྱི་གི་སྟོབས་ཤུགས་རྒྱ་ནག་དགྲར་འཛིན་གྱི་སྟོབས་ཤུགས་དེ་གི་ཨ་ནི་ཅིག་ངན་སྐུལ་བྱེད་པ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་བྱས་དུས་ང་ད་དེང་སང་གི་སྤྱི་ཚོགས་འདི་ནང་དེ་འདྲའི་ལབ་པ་ཡིན་ན་ཨ་ནི་ངོ་རྒོལ་བྱས་ནས་རྒྱ་ནག་མི་མང་གི་དེ་ལ་ཅིག་ཡིད་ཆེས་དང་དེ་འདྲའི་གདེང་འཇོག་ག་འདྲ་བྱེད་ཀྱི་རེད་བསམ་གྱི་འདུག་ད་ཁ་རྩང་དེ་རིང་གི་དེ་སྤྱི་ཚོགས་བརྒྱུད་ལམ་ཁག་ལ་བལྟས་བསྡད་ན་ད་དེ་བས་དེ་ངོས་ལེན་བྱེད་ཀྱི་མེད་ཡ་དེ་དེ་གསལ་བོ་འདྲ་བོ་ཅིག་རེད། ད་དཀའ་ངལ་འཕྲད་ཡ་དེ་ཁོ་རང་ཚོ་གསལ་བོ་འདྲ་བོ་རེད་བ། ནད་ཡམས་ཀྱི་སྲིད་ཇུས་དེ་འགྲིག་གི་མེད་ཡ། དེ་གསལ་བོ་ཅིག་ནད་ཡམས་ཀྱི་སྲིད་ཇུས་དེ་གིས་མི་མང་ལ་དཀའ་ངལ་འཕྲད། མི་མང་ལ་རང་དབང་མེད་ཡ་ཅིག་ཨ་ནི་རང་དབང་དེ་མེད་དུས་སྒང་ལ་ད་ང་ཚོ་རང་དབང་དགོས། རང་དབང་དགོས་ཟེར་དེ་ནས་སྐད་འབོད་བྱེད་ཡ་དང་དེའི་ཉན་ནས་དེའི་གོང་རུ་བཏང་ན་ད་དེའི་ཁུངས་དེ་དཀའ་ངལ་དེ་ག་བ་ཡོང་དགོས་རེད་ལྟ་ན། ད་རྒྱ་ནག་དམར་ཤོག་གཞུང་དང་གུང་ཁྲན་ཏང་དང་ཞི་ཅིན་ཕིང་འགྲིག་གི་མེད་ཡ་དེ་གསལ་བོ་རེད་བ། དེ་འདི་སྒང་ལ་དེའི་གི་བརྒྱུད་རིམ་དེའི་སྒང་ནས་བལྟས་ཡོང་དུས་སྒང་ལ་ད་རེས་གི་དེ་ལ་ཁོ་རང་ཚོ་གི་ངོ་མ་གི་སྲིད་ཇུས་དེ་བེད་སྤྱོད་བྱས་ནས་ནུབ་ཕྱོགས་ཀྱི་སྟོབས་ཤུགས་དང་ཁ་བྲལ་གྱི་སྟོབས་ཤུགས་ཟེར་ཡ་ད་དེ་ཕལ་ཆེར་འགྲོ་ས་མེད་ཡ་འདྲ་བོ་ཅིག་རེད། ད་ལྷག་པར་དུ་གཞོན་གཞོན་དེ་ཚོ་དང་ངོ་རྒོལ་བྱེད་མཁན་དེ་ཚོ་གིས་ད་རྩ་བ་ཉིད་ནས་ཁས་ལེན་བྱེད་གི་མ་རེད་བསམ་གི། རེད། ད་ངོ་རྒོལ་དེ་ཡིན་ན་མང་པོ་ཅིག་གིས་ཕྱི་ལོ་1989འི་ངོ་རྒོལ་ལ་ཅིག་བསྡུར་བསྡད་ཀྱི་འདུག་ད་89ལོ་ཡིན་ན་ནི་སྐབས་དེའི་གི་རྒྱ་ནག་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཧུའུ་ཡའོ་པང་འདས་གྲོངས་སུ་སོང་བ་དེ་ལ་མྱ་ངན་ལ་བརྟེན་བྱས་ནས་དོན་དག་དེ་བྱུང་བ་རེད་བ། ད་ད་ཐེངས་ཡིན་ན་ཅིག་ཆེད་མངགས་རང་ག་རེ་ད་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་དང་བསྟུན་བྱས་ནས་ནི་ཆེད་མངགས་ད་ད་ལྟ་གི་འབྲེལ་ཡོད་ཞི་ཅིན་ཕིང་མར་ཕབ་དགོས་ཟེར་ནས་ངོ་རྒོལ་ཅིག་བྱུང་གི་ཡོད་རེད། ཁོ་གཉིས་ཀྱི་དེའི་བར་ལ་ཅིག་བསྡུར་བ་ཡིན་ན་མ་འདྲ་ས་ག་རེ་མཐོང་གི་འདུག་ད་89ལོ་གི་ངོ་རྒོལ་དེ་ལྟ་བུ་སོང་ན་ད་ཅིག་གོང་ནས་བཤད་ན་འབྱུང་རྐྱེན་འདྲ་བོ་དེ་འདྲ་ཅིག་ཡིན་ན་ལ་ངོ་རྒོལ་བྱེད་ཡ་གི་དེ་ལ་ སློབ་གྲྭ་སོ་སོ་གི་སྒྲིག་འཛུགས་ཡོད་པ་གོ་སྒྲིག་ཡོད་པའི་སྒོ་ནས་ཨ་ནི་ཁོ་དེ་འདྲ་འགྲོ་རྒྱུ་ཞིག་རེད་འདུག་བ། ཚང་མ་མཉམ་འཛོམས་བྱེད་རྒྱུ། ད་ད་རེས་ཀྱི་ངོ་རྒོལ་དེ་ད་དེ་ག་སློབ་གྲྭ་སོ་སོ་ནས་ཨ་ནི་སློབ་མ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཡ་མཉམ་དུ་རུབ་རུབ་བྱེད་ཡ་མཉམ་དུ་བསྡུ་ཡ་ཙམ་མ་ཚད་ཅིག་དེ་ལ་གོ་སྒྲིག་བྱས་ནས་དེ་ལ་འཕྲེད་དར་གོ་སྒྲིག་བྱས་ནས་དེ་འདྲ་འདྲ་བོ་མེད་ཡ་འདྲ་བོ་ཅིག་རེད་ཤག་ད་དེ་བྱེད་ཁག་པོ་འདྲ་བོ་རེད། ངོ་མ་གི་སྤྱི་ཚོགས་ཡིན་ན། ཁོ་ཅིག་ལྟ་རྟོག་བྱེད་ཡ་གི་པར་ཆས་དང་ཨ་ནི་དེ་ཚོ་གི་ལག་རྩལ་དེ་ཡོད་མ་རེད། ད་ཁ་སང་དེ་རིང་དེ་འདྲ་ཅིག་གི་འགོ་ཁྲིད་ནས་དེ་འདྲ་བྱས་ན་དཔེ་དཀའ་ངལ་ཆེན་པོ་རེད། ཉེན་ཁ་ཧ་ཅང་གི་ཆེན་པོ་རེད། དེ་འདི་ག་ལ་ང་ཚོ་ཚང་མ་མཉམ་དུ་རང་བཞིན་གི་དེ་འཛོམས་ཡ་གི་རྣམ་པ་དེ་སྟོན་གི་འདུག་དེ་འདི་ག་ལ་ད་ངོ་མ་གི་དེ་89%ལྟ་བུ་ཚང་མ་ཁོ་སྒྲིག་འཛུགས་ཡོད་པའི་སྒོ་ནས་འབྱུང་རྐྱེན་ག་རེ་ཡིན་ན་ཡིན་རུང་སྒྲིག་འཛུགས་ཡོད་པའི་སློབ་གྲྭ་གི་དཔེ་དེ་དེ་ནས། སློབ་ཕྲུག་ནང་ནས་ཚོགས་པ་བཙུགས་ཏེ་གོ་སྒྲིག་བྱས། དེ་འདྲ་འགྲོ་གི་རེད། ད་ད་རེས་དེ་ལ་གོ་སྒྲིག་བྱེད་ཡ་དང་སྒྲིག་འཛུགས་ཚོགས་པ་འཛུགས་ཡ་དང་དེ་འདྲ་གི་དུས་ཚོད་ཁོ་རང་བྱུང་བ་མ་རེད། ད་དཔེ་དེ་དེའི་དུས་ཚོད་འདི་འདྲ་ཅིག་གི་སྒང་ནས་ཅིག་སློབ་མ་ཡིན་ན་ར་ཡར་འཛོམས། མི་མང་ཡིན་ན་ར་ཡར་འཛོམས་ནས་ཨ་ནི་ངོ་རྒོལ་བྱེད་སྐད་འབོད་བྱེད་དེ་རེད། ཡིན་ན་ཡང་ད་ལྟ་གི་དུས་སྐབས་འདི་ལ་སྤྱི་ཚོགས་བརྒྱུད་ལམ་སྤྱི་ཚོགས་དྲ་ལམ་དྲ་རྒྱ་ཡོད་ཡ་འདི་འདྲ་དུས་ཚོད་ཅིག་ཡིན་པ་དང་ཨ་ནི་གཞོན་གཞོན་དེ་ཚོ་ངོ་རྒོལ་བྱེད་ཡ་གི་ཐབས་ཇུས་དེ་ཚོ་ཅིག་གོང་ནས་གསུངས་ཡ་ནང་བཞིན་ཐབས་ཇུས་དེ་འདྲ་གསར་བ་བེད་སྤྱོད་བྱེད་དུས་སྒང་ལ་ཁོ་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡ་དང་ངོས་ལེན་བྱེད་ཡ་དང་ངོས་འཛིན་བྱེད་ཡ་དེ་ཚོ་ལ་དཔེ་དེ་སྔོན་ལས་ཤུགས་ཆེ་ཡ་དང་སྟབས་བདེ་ཡ་དེ་འདྲ་ཆགས་ཡོད་ཀྱི་རེད་བསམ་གི། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་སྐབས་དེ་གི་འགོ་ཁྲིད་ད་ཝང་ཏིན་དང་89ལོ་གི་དེ་འདྲའི་གི་སློབ་ཕྲུག་གི་དམངས་གཙོ་ལས་འགུལ་འགོ་ཁྲིད་མང་པོ་ཅིག་ག་སྐད་ཆ་བཤད་དུས་སྒང་ལ་ཁོ་ཚོས་ར་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་གསུངས་བསྡད་ཀྱི་འདུག་སྐབས་དེ་ལ་སྒྲིག་འཛུགས་ཡོད་རེད། ད་ལྟ་ཡིན་ན་འདི་སྒྲིག་འཛུགས་ར་དེ་འདྲའི་མེད་དུས་སྒང་ཨ་ནི་89ལོ་ནང་བཞིན་གྱི་ཁྱབ་ཆེན་པོ་ཅིག་བྱུང་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གི་ཚོད་དཔག་ཅིག་བྱེད་ཀྱི་འདུག་དེ་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་རེད་ལ། ད་ད་རེས་ཀྱི་ངོ་རྒོལ་བྱེད་ཡ་འདི་ཨ་ནི་ངོ་མ་དེ་ངོ་མ་གི་སྤྱི་ཚོགས་ཁོར་ཡུག་དེ་སྐབས་དེའི་སྤྱི་ཚོགས་ཁོར་ཡུག་དེ་ཏོག་ཙམ་ད་ད་ལྟ་དང་དེ་ལ་གུ་ཡངས་པོ་ཕྱོགས་ཡོངས་ནས་གུ་ཡངས་པོ་འདྲ་བོ་འགྲོ་ཡ་ཕྱི་རྒྱལ་སྒོ་འབྱེད་ཟེར་ཡ་གི་སྲིད་ཇུས་དང་དེ་འདྲ་གི་ཅིག་རྣམ་པ་སྒང་ནས་འགྲོ་གི་རེད། སྤྱི་ཚོགས་ཀྱི་ཁོར་ཡུག་དེ་གུ་ཡངས་པོ་རེད། ད་ལྟ་དང་དེ་ད་ཕ་གི་བསྡད་ཐབས་མེད་ཡ་འདྲ་བོ་ཅིག་རེད། ད་འདས་པའི་ལོ་10ནང་ཞི་ཅིན་ཕིང་གི་དབང་ཆ་ཟིན་མ་ནས་བཟུང་སྟེ་ད་སྤྱི་ཚོགས་འདི་ང་ཚོ་བོད་པ་གཅིག་པུ་མ་རེད། ད་ཚང་མ་ཧ་གོ་ར། ད་རྒྱ་མི་ཁོ་རང་ཚོ་ལ་ད་དམ་དྲག་ཤུགས་ཆེན་པོ་རེད། འདི་ནས་ནི་འདི་འདྲ་གི་ཁོར་ཡུག་ཅིག་ནང་ད་ལྟ་གི་འདི་འདྲ་ཁོར་ཡུག་ཅིག་ནང་ནས་ཨ་ནི་སྔོན་མ་ནང་བཞིན་ཅིག་སློབ་གྲྭ་ནང་ནས་སྒྲིག་འཛུགས་བཙུགས་ནས་འགོ་ཁྲིད་ནས་དེ་འདྲ་གི་ལས་འགུལ་སྤེལ་ཐུབ་ཡ་ཁག་པོ་རེད། ད་ཡིན་ན་ཡང་འདི་འདྲ་གི་སྒྲིག་འཛུགས་དང་འགོ་ཁྲིད་ཀྱི་ཚབ་དེ་དྲ་རྒྱ་བྱས་ནས་དྲ་རྒྱ་གི་དྲ་ལམ་ནས་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ཡར་ལོང་བ་ཡིན་ན། ཉོན་མོངས་པའི་དེ་དང་བླངས་ཀྱི་སྒང་ནས་ཕར་ད་རེས་ཀྱི་འདི་ག་རེ་ཆགས་ཡོད་རེད་ན། ངོ་མ་གི་ངོ་རྒོལ་དེ་ང་ཚོ་དམངས་གཙོ་རང་དབང་ཟེར་ཡ་ཅིག་ག་རེ་ཟེར་དམིགས་ཡུལ་ཆེན་པོ་ཁ་རིང་པོ་ཅིག་གི་ཆེད་དུ་ངོ་རྒོལ་བྱེད། ད་ད་རེས་དེ་སོ་སོ་སྒེར་དང་དེ་རིང་སོ་སོ་གི་འཚོ་བ་དང་ཨ་ནི་མི་ཚེ་ལ་འབྲེལ་བ་ཡོད་ཡ་གི་ད་འདི་འདྲ་གི་དཀའ་ངལ་ཅིག་འོག་ནས་ཡོང་དུས་སྒང་ལ་ཡང་མི་མང་འཛོམས་ཡ་དང་ཡོང་ཡ་དེ། འབོད་སྐུལ་ཁོ་རང་ཅིག་མ་དགོས་ནས་རང་བཞིན་གྱིས་ཡོང་ཡ་གི་ནུས་པ་ཅིག་ཡོད་རེད། དེ་འདི་ག་ལ་སྐབས་དེའི་གི་གནས་སྟངས་སྤྱི་ཚོགས་ཀྱི་གནས་སྟངས་དང་སློབ་ཕྲུག་དེ་ཚོ་དཀའ་ངལ་འཕྲད་ཡོད་པ་མ་རེད། དམིགས་ཡུལ་གྱི་ཆེད་དུ་ཡོང་དགོས། ད་ད་ལྟ་ཡིན་ན་སློབ་ཕྲུག་དང་མི་སུ་ཡིན་ན་མི་ཚང་མ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་དུས་ཚོད་འདིའི་སྒང་ལ་སྒྲིག་འཛུགས་མེད་ཀྱང་གལ་ཏེ་ཅིག་ངོ་རྒོལ་ཆེན་པོ་བྱུང་བ་ཡིན་ན་རང་བཞིན་གྱི་ཤུགས་ངོ་མ་ནང་བཞིན་སློབ་ཕྲུག་གཅིག་པུ་མ་ཡིན་པའི་མང་ཚོགས་དང་ཚང་མ་རུབ་རུབ་བྱེད་ཐུབ་ཡ་གི་ཡང་གོ་སྐབས་ཅིག་ཡོད་རེད་བསམ་གི། ལགས་སོ། ད་ངོ་རྒོལ་ནི་ག་ས་ག་བ་བྱེད་ཀྱི་ཡོད་རེད། གྲངས་ཉུང་མི་རིགས་ཀྱི་ས་ཁུལ་བོད་དང་ཤིན་ཅང་ལ་བྱེད་ཀྱི་ཡོད་རེད། ད་རྒྱ་ནག་ནས་ན་ད་ཚང་ཁྱབ་ཆེན་པོ་ཅིག་བྱུང་བ་རེད། ད་ཡང་སྤྱི་ཚོགས་ཀྱི་ལྟ་སྟངས་ཅིག་གི་ངོ་རྒོལ་བྱེད་ཉིན་དེ་ཚོ་ལ་རྒྱ་ནག་གཞུང་ཕྱོགས་ནས་ཅིག་ལྟ་སྟངས་དང་གདོང་ལེན་བྱེད་ཕྱོགས་ཀྱི་རྣམ་པ་མི་འདྲ་བ་ཡོང་གི་འདུག་དཔེར་ན་ཅིག་ད་འདི་བོད་མི་དང་ཡང་གྲངས་ཉུང་མི་རིགས་དེ་འདྲ་ཡིན་པ་ཡིན་ན་ད་མེ་མདའ་བརྒྱབ་ཚར་རེད་ཟེར། ཁ་སང་ཕལ་ཆེར་ཝུ་ལུ་མུ་ཆི་ཤིན་ཅང་ནས་མེ་མདའ་བརྒྱབ་ཚར་རེད་ཟེར་གནས་ཚུལ་ཅིག་ར་བྱུང་ཡོད་རེད། ད་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ཨ་ནི་ཅིག་ཡང་ངོ་རྒོལ་བྱེད་ལ་གདོང་ལེན་བྱེད་སྟངས། གྲངས་ཉུང་མི་རིགས་ཀྱི་ངོ་རྒོལ་བྱེད་ཡ་དང་རྒྱ་མི་རིགས་ཀྱི་ངོ་རྒོལ་བྱེད་ཡ་དེ་ལ་གཞུང་འབྲེལ་གྱི་ངོས་ནས་ཕར་གདོང་ལེན་བྱེད་ཕྱོགས་མ་འདྲ་བ་ག་རེ་མཐོང་གི་འདུག་དེ་གསལ་བོ་རེད། གྲངས་ཉུང་མི་རིགས་ཀྱི་ས་ཆ་ད་གྲངས་ཉུང་མི་རིགས་ཡོད་ན་ད་ཡུ་གུར་དང་ཨ་ནི་བོད་པ་ངོ་རྒོལ་བྱེད་དུས་ག་ལ་ཁ་བྲལ་ཟེར་ད་ཞྭ་མོ་ཆེན་པོ་དེ་གཡོགས་དང་ག་རེ་བྱེད་ཀྱི་འདྲ་བོ་རེད། དེ་ལ་རྒྱ་ནག་ནང་ལོགས་ནས་མི་དཀྱུས་མ་དང་ཤེས་ལྡན་པ་དང་ཨ་ནི་དམར་ཤོག་གི་སྒྲིག་འཛུགས་ཀྱི་མི་མང་པོ་ཅིག་གི་གཞུང་ལ་རྒྱབ་སྐྱོར་རང་བཞིན་གྱི་ཐོབ་ཡོང་གི་རེད། གཞུང་གི་བྱེད་ཡ་དེ་ཡིན་ཤག་ཅིག་འགྲོ་ཡོད་རེད། ཁོ་རང་ཚོ་གི་རྒྱ་མི་རིགས་ཀྱི་ནང་ལ་འདུ་ཤེས་དེ་ཤུགས་ཆེན་པོ་རེད། ཨོ་ཁ་བྲལ་པ་ཡིན་པ་རེད། ག་རེ་ཟེར་ན་ཏཱ་ལའི་བླ་མ་ཟེར་ཡ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་ཡོད་རེད། ད་དེ་ཚོ་གི་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་ཡོད་རེད། ང་ཚོ་དེ་འདྲ་གཏོར་བརླག་བྱེད་ཀྱི་ཡོད་རེད་ཟེར་དེ་དཔེ་དེ་རང་བཞིན་གྱི་ཁོ་རང་ཚོ་གི་བརྟག་ཞིབ་མ་བྱས་ནས་རང་བཞིན་གྱི་དེ་ངོས་ལེན་བྱེད་ཀྱི་ཡོད་རེད། ད་རྒྱ་ནག་གི་དེ་འདྲ་ངོ་རྒོལ་བྱེད་ཡོང་དུས་སྒང་ལ། ད་དེ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ རྒྱ་ནག་དམར་ཤོག་གཞུང་ཡིན་ན་ལ་གཟབ་གཟབ་བྱེད་དགོས་ཡ། ངས་གོང་ནས་དཔེ་བཞག་ཡ་ནང་བཞིན་ཁོ་ཚོས་ཤེས་ཡ་དེ་རྒྱ་ནག་མི་རིགས་རྒྱ་ནག་མི་མང་ལ་ཤེས་ཀྱི་ཡོད་ཟེར་ཡ་དེ་རེད། དེ་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་སོང་ནས་ཁ་གཏད་པ་རེད་ཟེར་དེ་འདྲ་གི་ད་ཁ་སང་དེ་རིང་ལྷག་པར་དུ་ཁ་སང་དེ་རིང་གི་ནད་ཡམས་ཀྱི་ལས་སྤེལ་དེ་གསལ་བོ་རེད། ནད་ཡམས་ཀྱི་ལ་ངོ་རྒོལ་བྱེད་ཀྱི་ཡོད། ནད་ཡམས་ཀྱི་སྲིད་ཇུས་ལ་ངོ་རྒོལ་བྱེད་ཀྱི་ཡོད་གསལ་བོ་རེད། དེའི་མཉམ་དུ་ཆབ་སྲིད་ཀྱི་འབོད་ཚིག་བསྒྲག་གི་ཡོད་ཡ། དེ་འདི་གང་ལ་ད་དེ་ལ་ཅིག་ཁ་བྲལ་རེད་ཟེར་ཡ་དང་ཡང་ན་ཅིག་དེ་ཁ་བྲལ་གྱི་ཞྭ་མོ་དེ་རེད་དཔེ་ཁག་པོ་རེད། ཡང་མ་ཐུབ་ཡ་དེ་གསལ་བོ་རེད། དེ་འདི་གང་ལ་ད་ཁོ་རང་ཚོ་ནུབ་ཕྱོགས་དང་ཡང་ན་ཕྱི་རྒྱལ་གྱི་སྟོབས་ཤུགས་ཟེར་ཡ་དེ་བེད་སྤྱོད་བྱེད་ཡོད་རེད། དེ་དཔེ་དེ་རྒྱ་ནག་མི་མང་གི་སྤྱིར་བཏང་མི་མང་ཡིན་ན་ར་ད་དེ་ངོ་མ་ནི་ཤེས་ཤེས་གཉིས་ཀྱི་ད་བེད་སྤྱོད་དེ་ཡིད་ཆེས་བྱེད་ཐུབ་ཡ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཡིན་ན་ཡང་རྒྱ་མི་རིགས་ཀྱི་ངོ་རྒོལ་བྱེད་ཡ་དང་བོད་མི་རིགས་དང་ཡང་ན་གྲངས་ཉུང་མི་རིགས་ཀྱི་ངོ་རྒོལ་བྱེད་ཡ་གཉིས་ལ་གནམ་ས་གི་ཁྱད་པར་ཡོད་དེ་གསལ་བོ་རེད། ད་དཔེར་ན་ངས་དཔེ་གཅིག་བཞག་ན། ནད་ཡམས་ཀྱི་སྐབས་སུ་ལྷ་ས་ནས་རྒྱ་མི་རྒྱ་རིགས་དང་བོད་རིགས་གཉིས་ཆ་མཉམ་འབྲེལ་གྱིས་ངོ་རྒོལ་བྱས་དུས་སྒང་ལ་འཛིན་བཟུང་བྱས་པའི་ནང་ལོགས་ནས་རྒྱ་མི་ཚོས་ཉི་མ་གཅིག་ལ་བཀག་ནས་བཏང་སོང་། བོད་པ་ཚོས་ཡུན་རིང་བཀག་དགོས་ནི་དེ་འདྲ་གི་ཁྱད་པར་འགྲོ་གི་རེད། ལས་འགུལ་གཅིག་གི་ནང་ལ་དེ་ག་ད་ལྟ་གྲངས་ཉུང་མི་རིགས་དང་མི་རིགས་གཞན་དག་དང་རྒྱ་མི་རིགས་ཀྱི་ངོ་རྒོལ་བྱས་ནི་དེ་དྲག་གནོན་བྱེད་སྟངས་དང་སྲིད་ཇུས་དེ་ཚོ་རྒྱ་ནག་དམར་ཤོག་གི་བྱེད་ཐབས་དེ་མ་འདྲ་ཡ་ཡིན་པ་གསལ་བོ་རེད་ལ། རེད། ད་ང་ཚོས་ལོ་རྒྱུས་ལ་ཕྱི་མིག་ཅིག་ལྟ་བ་ཡིན་ན། ཕྱི་ལོ་1989་ལོ་གི་སློབ་ཕྲུག་གི་དམངས་གཙོ་ལས་འགུལ་མ་བྱུང་བའི་སྔོན་ན། ད་རྒྱ་ནག་ནང་གི་གཞོན་སྐྱེས་མང་པོ་ཅིག་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ལ་ཡིད་ཆེས་ནས་ཅིག་བོད་དང་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དེ་ལ་ཞེ་དྲག་ཤེས་ཀྱི་ཡོད་པ་མ་རེད། ད་89་གི་དམངས་གཙོ་ལས་འགུལ་གྱི་རྗེས་ནས་ཨ་ནི་མང་པོ་ཅིག་གཉིད་སད་པ་ནང་བཞིན་གྱི་ད་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དང་ལྷག་པར་དུ་བོད་ཀྱི་དཀའ་ངལ་ལ་དོ་སྣང་བྱེད་མཁན་མང་པོ་ཡོད་རེད། དེ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་མང་པོ་བྱུང་བ་རེད། ད་ད་ལྟ་ཡིན་ན་མི་རབས་གསར་བ་ཅིག་བྱུང་བཞིན་པ་རེད། དེ་ཚོ་མང་པོ་ཅིག་གིས་ར་བོད་ཀྱི་གནས་སྟངས་ད་ལྟ་བར་དུ་གང་ཤེས་ཀྱི་ཡོད་པ་མ་རེད། ད་བོད་ཡིན་ན་རེད། ཤིན་ཅང་ཡིན་ན་རེད། ད་ད་ལྟ་གི་གནས་ཚུལ་བྱུང་སྟངས་འདི་ཡང་ཤིན་ཅང་ནས་བྱུང་བའི་དོན་རྐྱེན་ཅིག་ལ་རྐྱེན་བྱས་ནས་བྱུང་བ་ཡིན་ཙང་། ད་རྒྱ་ནག་གི་མི་རབས་གསར་བ་དེ་ཚོ་གི་ཡང་གྲངས་ཉུང་མི་རིགས་ཀྱི་དང་རྒྱ་ནག་གི་ཅིག་གནོན་ཤུགས་ཆེན་པོ་དང་དམ་དྲག་ཆེན་པོ་བྱེད་བཞིན་པའི་ས་གནས་ཀྱི་གནས་ཚུལ་ལ་རྒྱུས་ལོན་བྱེད་ཡ་དང་ཡང་ཁོ་རང་ཚོ་ཅིག་མིག་ཕྱེ་ཡ་ནང་བཞིན་ཅིག་ཆགས་ཡ་གི་རེ་བ་མཐོང་གི་འདུག་བས། དེ་ལྟར་འདུག་ཟེར་གི་འདུག་ད་ད་ལྟ་ཁོ་རང་ཚོ་སྔོན་མ་ཡིན་ན་བོད་ནང་ལོགས་ལ་བོད་མི་རིགས་དང་མི་རིགས་གཞན་དག་ལ་དཀའ་ངལ་འཕྲད་ནས་དཀའ་ངལ་དེ་ཡང་མི་རིགས་དེ་ཚོ་ད་འཕྲད་ཀྱི་ཡོད་པ་མ་རེད། དེ་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་པ་མ་རེད། ད་དེ་ཅིག་སོ་སོ་གི་ཚོར་གི་ཡོད་པ་མ་རེད། ད་ཁ་སང་དེ་རིང་གི་ནད་ཡམས་ཀྱི་དཀའ་ངལ་འདི་དཔེ་དེ་ད་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པའི་མི་རིགས་ཡིན་གྱི་མེད་དེ་ད་ཚང་མ་ལ་འདི་དཀའ་ངལ་འདི་འཕྲད་བསྡད་རེད་བ། འདི་འདྲ་གི་ངོ་རྒོལ་ཅིག་བྱས་ན་ཅིག་མི་ཚང་མ་སོ་སོ་གི་འཚོ་བ་དེ་མྱངས་སྡུག་བསྔལ་དེ་མྱངས་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་ད་ངོས་ལེན་བྱེད་ཐུབ་ཀྱི་ཡོད་རེད། དེ་འདི་ག་ལ་འདི་དང་བསྟུན་ནས་ཨ་ནི་ད་ཤར་ཏུར་ཀི་སི་ཐན་ནས་བྱུང་ན་འདྲ་བོད་ནས་བྱུང་ན་འདྲ་ངོ་རྒོལ་བྱེད་དུས་པའི་སྐབས་སུ་ཁོ་རང་ཚོ་གི་ཨོ་ད་ང་ཚོ་སྡུག་བསྔལ་དང་གཅིག་པ་རེད། འདི་ཚོ་ལ་ཁག་མི་འདུག་ཟེར་ཡ་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ད་སེམས་ཤུགས་ཅིག་ཐུབ་ཡ་ལ་ཏན་ཏན་ནུས་པ་ཐོན་གི་རེད་བསམ་གི་འདུག་རེད། ད་རྒྱ་ནག་ནང་དུ་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། དེ་རིང་གཟའ་ཟླ་བ་གི་ཉིན་ཁར་ཨ་རིའི་ཕོ་བྲང་དཀར་པོ་ནས་གསལ་བསྒྲགས་ཅིག་སྤེལ་བ་དེའི་ནང་དུ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ད་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་ལ་སྐྱོན་བརྗོད་བྱས་པ་དང་མཉམ་དུ། ཨ་ནི་རྒྱ་ནག་མི་མང་ལ་ཞི་བའི་ངང་ནས་ཨ་ནི་སོ་སོ་གི་བསམ་ཚུལ་བརྗོད་པ་དང་ཞི་བའི་ངོ་རྒོལ་བྱེད་ཀྱི་ཐོབ་ཐང་ཡོད་པ་རེད། དེ་འདྲ་ཅིག་གསུངས་ཤག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་འདི་ལ་ལྟ་སྟངས་འདྲ་བོ་ག་འདྲ་ཞིག་ལྟ་དགོས་ཀྱི་རེད་བསམ་གྱི་འདུག་རེད་ལ། ད་འདི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་གི་སྒང་ནས་ད་ཐེངས་མང་པོ་བཤད་ཚར་རེད། ད་ལྟ་རྒྱ་ནག་གི་ནད་ཡམས་ཀྱི་སྲིད་ཇུས་འདི་ཡོང་ཐབས་མེད་པ་དང་འདི་ཅིག་རྒྱལ་ཁ་ཐོབ་ཐབས་མེད་པ་དེ་བཤད་ཚར་རེད། ཡིན་ན་རྒྱ་ནག་གཞུང་གིས་ད་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། དེ་འདི་སྒང་ལ་ད་རེས་རྒྱ་ནག་མི་མང་གི་ངོ་རྒོལ་བྱེད་ཡ་འདི་ཨ་ནི་ད་ཅིག་1989་གི་རྗེས་ནས་ད་རྒྱ་ནག་ནང་ལ་སོང་ཡ་གི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་ཡ་ད་ལས་འགུལ་ཆེན་པོ་ཅིག་ཆགས་ཡོད་དུས་སྒང་ལ། ཨ་ནི་རྒྱལ་སྤྱིའི་སྒང་ནས་འདི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་འོག་ལ་ཡོད་ཡ་མི་མང་དེ་ཚོ་དཀའ་ངལ་ཅིག་ཆེན་པོ་ཅིག་ཡོད་ཡ་དང་། མི་མང་དེ་ཚོ་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་འོག་ལ་མ་སོང་ནས་ཁོ་རང་ཚོ་ཡང་རང་དབང་དང་ཐོབ་ཐང་དེ་དགོས་ཀྱི་ཡོད་ཡ་དེ་དཔེ་དེ་ཁོ་ཚོའི་ངོས་ནས་གསལ་བོ་ཕར་འཛམ་གླིང་ལ་བསྒྲགས་ཀྱི་ཡོད་ཡ་དེ་འདྲ་ངོས་འཛིན་བྱས་ནས། ཨ་ནི་དེ་འདྲ་གི་ངོས་འཛིན་དང་དེ་འདྲ་གི་ཐོབ་ཐང་དེ་རེ་སྨོན་བྱེད་ཡ་དང་ཐོབ་ཐང་རྩོད་ལེན་བྱེད་ཡ་དེ་ལ་རྒྱལ་སྤྱིའི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་དགོས་པ་རེད་བསམ་གི། རེད། ད་ད་ལྟ་གསུངས་པ་ནང་བཞིན་གཙོ་བོ་བྱུང་ས་འདི་ཡིན་ན་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་ལ་བརྟེན་ནས་བྱུང་ཡོད་པ་རེད། ད་དེ་རིང་རྒྱ་ནག་གི་གཞུང་གིས་བཤད་པ་ཡིན་ན་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་སྲིད་ཇུས་དེ་མུ་མཐུད་དུ་འཛིན་གྱི་ཡིན་ཟེར་དེ་འདྲ་ཞིག་བཤད་ཀྱི་འདུག་ད་གནད་དོན་དབྱེ་ཞིབ་པ་ཚང་ནས་ད་དེ་ཞི་ཅིན་ཕིང་གིས་མ་བཟུང་རང་བཟུང་རེད། གཅིག་བྱས་ན་ཏོག་དབྱིབས་ནད་ཡམས་དེ་ཁྱབ་ཤུགས་ཆེ་རུ་ཅིག་ཕྱིན་ཡོད་ན་ཁོ་རང་བཞིན་གྱི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་བྱས་དུས་སྒང་ལ་ད་ལྟ་གི་ཞི་ཅིན་ཕིང་གི་སྲིད་ཇུས་དེ་ཨ་ནི་ད་ང་ཚོ་གཏམ་དཔེ་ར་མ་སོང་ན། ལག་པ་གིས་འཆང་ན་ལག་པ་ཚིག་འགྲོ་གི་རེད་ཟེར། མར་ལྷོད་ན་ཀ་བའི་ཆག་འགྲོ་གི་རེད། དེ་འདྲ་ཅིག་གི་གནས་སྟངས་འོག་ན་ཡོད་པ་རེད་ཟེར་དེ་འདྲ་ཟེར་ཉེན་འདུག་དེ་བྱས་དུས་སྒང་ལ་ད་ཏོག་དབྱིབས་ནད་ཡམས་ཀྱི་སྲིད་ཇུས་དེ་ག་འདྲ་ཅིག་ག་འགྲོ་གི་རེད་དགོངས་ཀྱི་ཡོད་ན་ཁྱེད་རང་གིས། རེད་ལ། ད་ཁྱེད་གོང་ནས་གསུངས་པ་ནང་བཞིན་དེ་འདྲ་རེད། རྒྱ་ནག་དམར་ཤོག་ལ་ང་ཚོ་ལོ་རྒྱུས་སྒང་ནས་རྒྱ་ནག་དམར་ཤོག་གི་སྒྲིག་འཛུགས་དང་འགོ་ཁྲིད་དེ་ཚོ་གི་ གི་ལོ་རྒྱུས་ཡར་ལྟ་ཡོང་དུས་སྒང་ལ་ཁོ་རང་ཚོ་གི་སྲིད་ཇུས་ཅིག་ལག་བསྟར་བྱེད་ཡ་དང་ཁོ་རང་ཚོ་གི་སྲིད་ཇུས་ཅིག་ཡང་དག་ཡིན་ཟེར་ཡ་དེ་ནོར་འཁྲུལ་ག་ཚད་ཅིག་ཤོར་ཡ་ཡིན་ན་ཡང་ཁོ་རང་ཚོ་ནོར་འཁྲུལ་ཤོར་སོང་ཟེར་ངོས་ལེན་བྱེད་ཡ་གི་ལུགས་སྲོལ་ཡོད་པ་མ་རེད། ད་དེ་ང་ཚོ་གསལ་བོ་རེད་བ། རིག་གནས་གསར་བརྗེ་ཆེན་མོ་ལོ་10་གི་དེ་འདྲ་གི་ནོར་འཁྲུལ་ཆེན་པོའི་སྲིད་ཇུས་དེ་ལ་ད་ལྟ་ཡོངས་སུ་དེ་ནོར་འཁྲུལ་རེད་ཟེར་ཁས་ལེན་བྱེད་ཐུབ་ཀྱི་མེད་ཡ་དེ་དེ་དང་གཅིག་པ་རེད། ད་ཞི་ཅིན་ཕིང་གི་སྐབས་སུ་ཞི་ཅིན་ཕིང་བ་གང་རླབས་ཆེན་གྱི་འགོ་ཁྲིད་ཅིག་ཡིན། ཨ་ནི་རྒྱ་ནག་རྒྱལ་ཡོངས་དེ་འགོ་ཁྲིད་མཁན་གྱི་དེ་འདྲ་ཅིག་གི་སྲིད་ཇུས་ཁོ་ནོར་འཁྲུལ་ཅན་གྱི་སྲིད་ཇུས་ཅིག་ཁོ་ཡོང་ཆོག་གི་ཡོད་པ་མ་རེད། ལགས་སོ། དེ་འདྲའི་ལགས་སོ། ལས་ཀ་ལ་ཁོང་གི་སྲིད་ཇུས་དེ་ནོར་འཁྲུལ་རེད་ཟེར་ན་ཨ་ནི་ཞི་ཅིན་ཕིང་ནོར་སོང་བ་ངོས་ལེན་བྱེད་དགོས། རྒྱ་ནག་དམར་ཤོག་གཞུང་ནོར་སོང་བ་ངོས་ལེན་བྱེད་དགོས། དེ་ཁོ་རང་ཚོ་ལོ་རྒྱུས་སྒང་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཡ་གི་ཁོ་རང་ཚོ་ལུགས་སྲོལ་ཁོ་རང་ཡོད་པ་མ་རེད། དེ་ངོས་ལེན་བྱེད་ཡ་ན་ཁོ་རླབས་ཆེན་གྱི་འགོ་ཁྲིད་ཆགས་ཀྱི་ཡོད་པ་མ་རེད། ཨ་ནི་གུང་ཁྲན་ཏང་ཡང་དག་པའི་སྒྲིག་འཛུགས་དང་ཡང་དག་པའི་སྲིད་གཞུང་ཆགས་ཀྱི་ཡོད་པ་མ་རེད། དེ་འདི་སྒང་ལ་ཁོ་རང་ཚོ་གི་དེ་ད་ལྟ་གི་སྲིད་ཇུས་འདི་ནོར་འཁྲུལ་ཡིན་པ་རྩ་བ་ནས་ངོས་ལེན་བྱེད་ཀྱི་མ་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་རྒྱ་ནག་གི་གནད་དོན་སྐོར་ལ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་སུ་སྐད་པའི་བརྒྱུད་ལས་ད་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོ་ཞིག་གི་ནང་ན་ཨ་ནི་རྒྱ་ནག་གཞུང་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་ཀྱི་ཡོད་པ་འདིའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།